ཁོ་རང་ཚོ། རེད་རེད་རེད། ཚང་མ་གསར་པ་རེད་ར། ཨ་ནི་ལྷ་ཡུལ་སྒྲོལ་མ་ད་སྤྱི་པའི་ལས་ཀ་མང་པོ་བྱེད་མྱོང་ར། ལས་ཀ་མང་པོ་བྱེད་ས་རེད། ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་ཨ་ནི་ང་ཚོ་དེ་ད་ལོ་སློབ་ཟུར་གྱི་ད་ང་ཚོ་དེ་གཟའ་ལྷག་པ་ཆ་ཅན་འདྲ་བོ་ཅིག་ང་ཚོ་ད་རྒྱལ་བའི་ཞབས་རིམ་འདི་འདྲ་ཅིག་བསགས་སྒྲུབ་བྱེད་བསྡད་ཡོད་རེད། གང་ཡིན་ཟེར་ན་ད་ཅིག་ད་ལོ་སྤྱི་ཟླ་9་པའི་ནང་ལ་ཡ་བརྟན་བཞུགས་ཕུལ་ཡས་ཀྱི་ཨ་ནི་ཐུགས་གཏན་འཁེལ་ཡོད་ཙང་། ཨ་ནི་ད་དེ་རིང་གི་སྐུ་མདུན་སྐུ་ཡི་བླ་གཟའ་ལ་ཡ་ང་ཚོ་ཨ་ནི་ད་ང་ཚོ་དེ་འབྲེལ་མཐུད་པ་གསུམ་ཡོད་རེད་ར། ཨ་ནི་འདི་གི་ག་རེ་ཐག་ཆོད་ལབ་ན་དེ་རིང་དེ་ཨ་ནི་གཅིག་གི་མི་མང་ལ་ཚང་མ་ལ་ཞལ་ལག་ཅིག་ཨོ་དེ་འདྲ་བྱས། ད་དེ་རིང་ང་ཚོ་དེ་འཛོམས་ཡས་བྱས། ད་ངའི་རོགས་པ་གཉིས་དེ་འབྱོར་མི་འདུག་ག་རེ་ན། རོགས་པ་གཉིས་དེ་ལ་དེ་རིང་ང་ཚོ་དེ་འཛོམས་ཡས་བྱས་རོ། གོ་ཡོད་ཅོ་ཅོ་ཅོ་ལ། མ་གི་སླེབས་ཚར་ཡིན་པས། དགུ་དང་ཕྱེད་ཀ་དེ་འཛོམས་ཡས་བྱས་ལ་བཟོ་དེ་རིང་དེ་ལ། ངས་ཀྱང་རྒན་དགའ་ས་བསམ་འགྲུབ་ལ་ཞུས་ཡིན། ང་མར་འགྲོ་གི་ཡོད་ད་ལབ་བཞག་ཡོད། ཨ་ལེ་ལེ་ལགས་སོ། ཡ་ཡ་ཡ། རྒན་ལགས་ཨ་ལེ་ད་རྒན་ལགས་མར་འགྲོ་རྒྱུ་ཡིན་ན་ག་རེ་ན། ཨ་ལེ་ལེ་རྒན་ལགས་གཉིས་ཆ་མར་སླེབས་ཚར་འདུག་ཨ་ལེ། ཡ་ཡ་ཡ། ང་དེ་འོ་དེ་ག་རེ་ད་འདི་དེ་རྒན་ལགས་ཕོན་བཏང་ག་བ། ཁྱོད་ཆུང་ཆུང་མ་གི་སླེབས་ཚར་འདུག་ཨ། ཡ་ཡ་ཡ། ཨ་ནི་ང་མར་ཡོང་གི། ཨོ་ཁེ་ཨོ། ག་ལེ་ཕེབས་ཤོག་ཨོ་ཁེ་ལགས། སྐུ་མཁྱེན་ང་ཚོ་དེ་ཧ་ཡང་དང་དེ་ཚོ་ཅིག་ད་ལྟ་སྐུ་ངོར་ཞུས་ཚར་ཡིན། གཡར་རོགས་གནང་སྐུ་མཁྱེན། ཨོ་ད་སྟོན་བྱེད་ཀྱི་ང་ཚོ་སང་ཉིན་འདི་བྱེད་རོགས། ད་ང་ཚོ་ད་ལྟ་འདི་བཟོ་གྲྭ་འདི་ད་ལྟ་འདི་ནང་འགྲོ་བསྡད་རོགས། བཟོ་གྲྭའི་གི་ལས་འདི་ནང་འགྲོ་བསྡད་རོགས། ད་ཨ་ཞང་འདི་ལས་བྱེད་རེད། ད་ད་ལྟ་འདི་ལས་ཁུངས་འདི་ད་ལྟ་འདིར་ཆགས་བསྡད་རོགས། གནས་སྐབས་རིང་གི་ད་ལོ་ག་ཚོད་འགྲོ་རེད་ད་འདི་ནང་ལ། ལོ་གཉིས་འགྲོ་བ་རོགས། རེད་རེད་རེད། ད་ཚར་སོང་ན་ཡང་ཕ་གི་ཚལ་ཕ་གི་ནང་ལོགས་ཚ་སོ་སོ་ཕྱིན་རོགས། རེད། སྔར་རྒྱུན་ནང་བཞིན་རོགས། སྔར་རྒྱུན་ལས་ཡག་ཡོད་རེད། རེད་དངོས་གནས་རེད། རེད་རེད། རེད་རེད་རེད། ད་དེ་ང་ཚོ་དེ་ག་ད་འདི་རོགས། ད་དེ་ང་ཚོ་ཚོ་ཨ་ཅེ། ཨ་ཅེ་གི་ཕྱག་ལས་དེ་དེ། ཨ་མ་ཨ་ཅེ་དེ། ད་ཆོས་པར་ཡག་པོ་ཞིག་གྱིས་དང་། ད་ང་ལ་ག་དུས་སྤྲད་ཀྱི་རེད་ཨ་ཅེ་ལ། པར་ག་དུས་རག་གི་རེད་ལེ། ཁོམ་གི་མི་འདུག་ལག་པ། དཀོན་མཆོག་ལ་ད། ཨ་ལེ་ལེ། དེང་སང་ཡང་དེ་ཉོ་མཁན་མང་པོ་དེ། ད་ཚོད་ཡག་པོ་བྱུང་འདུག་ཨ་རེད་རེད། ད་ཡག་པོ་རེད། ད་ཡག་པོ་འགྲོ་གི་རེད་ད། དགོངས་ཞུ་བཏང་ར། མི་གཉིས་ཡོད་རེད། ཨ་ལེ་རོགས་པ་གཅིག་དགོངས་ཞུ་བཏང་རེད་བ། ཨ་ལེ་སྤུ་གུ་སྐྱེ་ག་འགྲོ་རེད། ཁ་དྲོ་རུ་ཏིས་ལས་ལ་ད་མོ་པར་རྒྱབ། རེད་རེད་རེད་རེད། རེད་རེད་རེད། སེམས་ནང་ང་རང་པར་རྒྱབ། ད་ང་ཚོ་དེ་མ་འོངས་པ་དེ་བཟོ་གྲྭ་ནས་ཨ་ནི་གཅིག་གི་ཁ་ས་རླུང་རྟ་དར་ལྕོག་ཟེར་མཁན་ཡོད་པ་ཡིན་ན་དེ་ལ་ཡོད་རེད་ར། དེ་གཟིགས་དང་ར། པར་དེ་འདྲ་ཡག་པོ་དེ་རེད་འདི་ཚོ། འདི་རྗེ་བཙུན་སྒྲོལ་མའི་གི། སྒྲོལ་མ་ཡོད་རེད། ཚེ་རིང་ནོར་བུ་ཡོད་རེད། བསམ་པ་ལྷུན་གྲུབ་ཡོད་རེད། ལགས་སོ། ཚང་མ་ཡོད་རེད། དཔེ་ཡག་པོ་འདུག་ཁྱོད་ཚོ་པར་དེ་ཚོ་དཔེ་གཙང་མ་འདུག་ད་ཡ། པར་གཙང་མ་ལག་པ། ལག་པའི་རྒྱབ་སྐྱོར་ར། ལག་པའི་རྒྱབ་སྐྱོར་དེ་རེད། ཕྱི་ལོགས་ཉོ་རྒྱུ་མང་པོ་འདུག་ཨ་ནི་ང་ཚོ་དེ་ཨ་ལེ་འདི་ག་རེ། རྗེ་བཙུན་སྒྲོལ་མ་འདི་རོ། འདི་ག་རེ། ཚེ་ལྷ་ཨ་ལེ་ཚེ་ལྷ་རྣམ་གསུམ་རེད། ཨ་ལེ་ལེ་ཡ་ཡ། ཡ་ཡ། ད་ཨ་ཅེ་མོ་རང་འདིར་ད་ང་ཚོ་འགན་འཛིན་རེད། རེད་མ་རེད། ཚེམ་བུ་གི་འགན་འཛིན་ར་ལ། སློབ་ཕྲུག་ལབ་ན་ར། ད་གཅིག་མོ་རང་ར་རེད། འགན་འཛིན་ལབ་ན་རེད། ག་རེ་ལབ་ན་ར། ཡ་ཡ་ཨ་ཅེ། ཨོ་ཁེ། ཡ་ཡ། ལགས་སོ། སང་ཉིན་ཞལ་ལག་སང་ཉིན་ཞལ་ལག་གྲ་སྒྲིག་བྱེད་དགོས་ད་ཨ་ཅེ། སང་ཉིན་སང་ལྷ་ཁང་ལ་ང་ཚོ་ཉིན་གུང་ཞལ་ལག་ཚང་མ་ཡོད་རེད་ད། ཐ་ལི་དང་མོ་དང་ཚང་མ་བསྣམས་ཕེབས་རོགས་གནང་། ཡ་ཡ་ལགས་སོ། ཨོ་ཁེ་ལགས་སོ། ད་ང་ཚོ་དེ་ལས་ཤག་གོ་སྒྲིག་ལས་ཤག་གོ་སྒྲིག་རེད། ཨ་ནི་ད་འདི་ང་ཚོ་དེ་བཟོ་གྲྭའི་གི་གཉེར་ཚང་། ཨོ་རྒན་ལགས་ད་སྟོན་ས་ང་ཚོ་ཁ་བྱང་དབང་ཐང་འདི། བཟོ་གྲྭའི་གི་ཁ་བྱང་དབང་ཐང་འདི། ཨོ་ཡ་ཁོ་ཆུ་ཚོ། རྒན་ལགས་འདི་ཞུ། འདི་གར་ལྟ་དེ་ཡ། འཁྲུག་པ་རྒྱག་རྒྱུ་རྐྱང་འཁྲུག་པ་རྒྱག་རྒྱུ་རྐྱང་རྐྱང་ལྟ་དེ་ཡ་འདི། ད་མ་རེད། རྒྱ་གར་འདི་འདྲ་དགའ་བོ་རེད་རྒན་ལགས། རྒྱ་གར་ཉུང་ཉུང་རེད། ད་བོད་པ་ཉུང་ཉུང་ཡོད་མ་རེད། རྒྱ་གར་ཡང་འདི་འདྲ་ཌི་ཛའིན་ཉུང་ཉུང་པི་ལེན་འདི་འདྲ། མི་གཅིག་ལ་ཐུག་རེད་ད། ད་ཁོ་ཚོ་བྱམས་བྱམས་མི་གཅིག་མ་གཏོགས་ཡོད་མ་རེད་ད། མི་ཉུང་ཉུང་གི་ད་དེ་ལ་ལམ་ཚར་རེད། ཚར་ར། ནང་ནས་སང་ཉིན་དེ་གསར་བརྗེ་ཐུབ་པའི་དེ་ཚོ་ལ་སུ་ལབ་ཡིན་པས། བུད་མེད་ཚོགས་པ་ལབ་ཡིན་པས། རོགས་པ་བྱེད་རོགས་བྱེད། རོགས་པ་བྱེད་རོགས་ཚོགས་གཙོ་ལབ་བཞག་ན། ཨ་ལ་སི་ཁེ་ལ་ང་གཉིས། ལས་ཀ་ཡག་པོ་ཞུ་འགྲོ་དེ་ད་དེ། ད་ལས་ཀ་ཚར་འགྲོ་ཡོད་རེད་ད། ད་རིང་ང་ཚོ་དེ། ཨ་མ་དེ། གཞིས་དཔོན་ཚང་མ། ཨོ་བཀྲ་ཤིས་བདེ་ལེགས། ཨོ། ང་ཚོ་འཁྲུངས་སྐར་གྱི་དེ། དེ། པེག་ཊིས། ཨོ། དེ་ས་བོ་ཡོད་པ་ཁྲིད་དགོས་ར། དེ་ནས་མ་བུ་ར། ཆུ་དེ་མ་བཏོན་ན་སང་ཉིན། अपना अपना हथियार पकड़ो। चलो जी। शुरू करो। ད་ང་ཚོ་སང་ཉིན་དེ་ལ་ཡ། ཚོགས་ཡ་དེ་ང་ཚོ་ཞབས་རིམ་ཚོགས་ཡ་དེ་རེད། བྱས་ཙང་ད་གཙང་མ་བཟོ་དགོས་ད། མ་དེ། ཊའིལ་སྟེང་ད་ང་ཚོ་ཡིན་ད་ཁོ་པེ་ཡར་ད་གཙང་མ། ད་ལས་ཀ་འགྲོ་དེ་ལས་ཀ་ཚར་ཡོད་མ་རེད་ད་ཚང་མ། ལས་ཀ་དེ་ཚར་སོང་ན་པེ། ལ་གང་འཚམ་འགྲོ་ཚར་སོང་བ། ད། ཉོ་ཆ་རྒྱག་ག་ད་ང་ཚོ་མ་གི་ཇི་པེ་ལ་འགྲོ་དགོས་རེད། ཨོ་དེ་འགྲོ་དེ་ཡོད་ད། ཡུལ་སྐོར་སྤྲོ་འཆམ་པ་མང་པོ་སླེབས་འདུག་ད་ལྟ་འདི་ད་ལྟ་འདི། ཡ་ད་ད་ལྟ་དེ་ཇི་པི་ཨོ་ལ་སླེབས་སོང་བ། ད་དེ་ནས་ཡ་ཉོ་ཆ་རྒྱག་ས་དེ་ང་ཚོ་ད་ནམ་རྒྱུན་ཨོ་དེ་ལ་ལ་དེ་རམ་འགྲོ་བར་དེ་ནས་ཡ། ཨ་ནི་ང་ཚོ་དེ་ཉོ་ཆ་རྒྱག་ས་དེ་ད་ད་ལྟ་དེ་ཚོང་ཁང་དེ་སྣ་ཁ་འཛོམས་པོ་ར། ཨོ་ཚང་མ་དེ་ལ་ཡིན་སྐོར་ད་ང་ཚོ་ག་རེ་ཉོ་ཆ་རྒྱག་དགོས་ན་ཁོ་ལ་མངགས་གི་རེད། ང་ཚོ་ཚོང་ཁང་ཡོད་ན་མེད་ན་དེར་ད། बढ़िया बढ़िया दोस्ती। ओ लाला जी। क्या हाल है जी? बढ़िया जी। हाँ जी, ठीक है। और भाई, खरा? क्या हाल है भैया? बस ठीक है, बढ़िया। आ रहा है, टीम आ रहा है। ཡ་ལགས་སོ། ད་ང་ཚོ་དེ་ད་ལྟ་ཉོ་ཆ་རྒྱག་ཚར་ཡིན་རོ། ད་སྐུ་ཊི་སྒང་ལ་ཤོང་འདུག་ད་ཅ་ལག་ད་ཚེ་ཉོ་ལ་ཡ་རོ། ཚེ་ལེན། ཚེ་ལེན་ལ་ཨ་ལ་ཉོ་ཚེ་བས། ཨ་མ་མ་ཀུ་ཅི་ལ་ཡ་ད་མི་འདུག་ཨ་ལ་ལ་ཡ་ཡ། ཨོ་ཁེ། सब्་जी ཉོ་དུས་ཁོ་རང་འགྲམ་ཉོ་དགོས་རེད་ད། अपना राकेश भाई से लेता है जो जब भी लेना है। है ना जी? जी भाई जी। हाँ जी। ཅ་ལག་ཡག་པོ་སྒྲིག་རེད་ཁོ་ར། མི་ཡག་པོ་རེད་ཁོ་རང་། ཡ་ལགས་སོ། ད་ད་ལྟ་དེ་ང་ཚོ་ཡིན་ནི་མ་ཆུ་ཅིག་མངགས་ཡིན་རོ། ཨ་ནི་དེ་ལམ་ཁ་ལ་སྒུག་ལ་སོ། བྱས་ཙང་ད་སྐར་མ་15་20་ཟ་གང་ཞིག་ད་ག་དུས་སླེབས་ཡོད་ནི་རོ། ཨ་ནི་ད་དེ་ཡུལ་སྐོར་སྤྲོ་འཆམ་པ་སྔོན་མ་དེ་ཚོ་ཡོད་མ་རེད། ད་DPS་གི་རེད་བ། སློབ་གྲྭའི་གི་འདི་འདྲའི་ཡར་རྒྱས་བཏང་ནས་ད་དེ་ཊུ་རི་སི་མང་པོ་དེ་པར་རྒྱག་ཡ་དང་ད་དེ་ཚོ་མང་པོ་ཆགས་བསྡད་ཡོད་རེད། ད་སྲིད་དེ་ར། ཨོ་དེ་རེད། ད་དེ་དེ་རེད། བཙུགས་ཤག་ད་ཁོ་གི། འདི་ལ་ཡ་ཁོ་རང་གི་དེ་མིང་དེ་དེ་བི་ཇི་པཱརཀ་ལབ་ནས། ཨོ་དེ་རེད། हाँ, अब आ गया दोस्ती। बाप रे, वेट कर करके थक गया यार, कसम से यार। ठीक है, निकाल दो, कहाँ है? अच्छा, चला। इधर, एक मिनट। तो, थोड़ा रख दो, रख दो, यहीं रख दो, रखते जाओ। हाँ। हाँ। ཡ་ད་སྒུག་དགོས་རག་ས་ཆུ་འདི། བཀྲ་ཤིས་བདེ་ལེགས་དང་། ད་དེ་རིང་སྐུ་མདུན་སྐུ་ཡི་བླ་གཟའ་རེད། ཨ་ནི་བྱས་ཙང་ལྷག་དཀར་བཟང་ཞུ་ཡ་ཡིན། ཨ་ནི་མ་ད་ང་ཚོ་དེ་མ་གི་བཟོ་གྲྭ་ལ་འགྲོ་དགོས་རེད། བསམ་གྲུབ་ལགས་ཀྱི་ཆིབས་གྲོགས་དེ་རེད། ད་དེ་རིང་ང་འདི་བེད་སྤྱོད་བཏང་ཡོད། ད་དེ་རིང་ཨོ་དེ་ཁྱེད་ཚོ་ཁྱེད་རང་། ཡ་ད་ང་ཚོ་ཁོ་ཚོ་དེ་བྱ་རིགས་མདང་དགོང་ཆ་ཚང་གད་རྒྱག་ཡོད་རེད། རླུང་བུ་སླེབས་ནས་པུ་ར་ཚོ་ཆགས་འདུག་འདི། ད་ལྟ་ང་ཚོ་གྲ་སྒྲིག་ཡིན་འདྲ་འགྲོ་བྱས། ཨ་ནི་ད་དེ་རིང་དེ་མིག་སི་ཝེ་ཇི་ཊེ་བལ། བཀྲ་ཤིས་བདེ་ལེགས། ང་ཚོ་ཚོགས་གཞོན་ལགས། ཚོགས་གཞོན་ལགས་དང་། ད་འདི་སྒྲོལ་མ། ཚོགས་གཙོ་ལགས། བཀྲ་ཤིས་བདེ་ལེགས། ཚོགས་གཙོ་ལགས། ཨ་ནི་འདི་མ་ག་རེ་ལ་ཅི་དང་། རྒྱུན་ལས་ག་རེ། རྩིས་པ་རེད་བ། ཨ་ནི་འདི་ང་ཚོ་རྒྱུན་ལས་ཡན་ཆད་དེ་ཨ་ཅག་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ཚང་མ་དེ་རིག་གཞུང་འགན་འཛིན་རེད། རིག་གཞུང་འགན་འཛིན་རེད། སྒྲོལ་མ། ཨ་ལ་ལ་སྐུ་ཞབས་ཚང་། ཚང་མ་ལ་པོ་སི་ཡོད་རེད་ར། ཚང་མ་སོ་སོ་ལས་འགན་འགྲོ་སྤྲད་རེད་ར། ང་ཚོ་ལས་འགན་དེ་ཡང་ཚང་མ་རུག་རུག་ཅིག་བྱེད་པ་རེད་རེད་རེད། རེད་རེད། རེད་རེད། འདི་དངོས་གནས་ལ། ཨ་ནི་ཚང་མ་དེ་རིང་འདི་ཁོ་རང་ཚོ། རེད་རེད་རེད། ཚང་མ་གསར་པ་རེད་ར། ཨ་ནི་ལྷ་ཡུལ་སྒྲོལ་མ་ད་སྤྱི་པའི་ལས་ཀ་མང་པོ་བྱེད་མྱོང་རེད་ར། ལས་ཀ་མང་པོ་བྱེད་ས་རེད། ལོ་11་བྱེད་ས་རེད་ད། ད་གཞན་པ་ཚང་མ་གསར་པ་རེད། སྐྱེ་མཚམས་འདི་བ་ལ་རོ་ད། མ་ཤོར་ན་མ་ཤོར་ག་རེ། སྐུ་ཞབས་སུ་ཨེ་འདྲ་རེད་ད་བས། མ་ཅན་ལ་སྐུ་ཞབས་སུ་མ་ཅན་ལ་ཐོབ་ཀ་ཡུ་ད། ཆུ་ད་ཡ་ཆུ་ཀ་དེ་ཞོགས་ཇ། ཨ་ནི་ང་ཚོ་ཕེབས་ཤོག་ཚང་མ་ཕེབས་ཤོག་ཞོགས་ཇ་མཆོད་ག་ཕེབས། ད་ད་ལྟ་དེ་ཞལ་འདེབས་མི་མང་གིས་མང་པོ་གནང་གི་འདུག་ད། ཞལ་ལག་ལ་རེད། ད་ག་ནང་བཞིན་བརྟན་བཞུགས་ལ་རེད། ད་རྒན་ལགས་ཐོ་རྒྱ་རེ་རྒྱ། རྒན་ལགས། 720། ད་དེ་རིང་དེ་མ་བྱན་ཆེན་མོ་ལ་ད་འདི་ག་རེ་བཟོས་རེད་མ་བྱན་ལགས། ཨ་ལ་འདི་གྷི་རེ་བི། ཨ་ལེ་ལེ། ཨ་ལ་གཉིས་ཆ་ལ་རེད། ཨ་ལ་འདི་ཨ་ལེ་ལེ། ཨ་ལ་སོ། དེ་ལ་ཡང་སྒོར་མོ་720་འདུག་བྱུང་སོང་། ད་རིང་གི་ཞལ་འདེབས་དེ་ལ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ང་ཚོ་གི་ད་ཞོགས་ཀས་ང་ཚོ་སྔོན་མ་གཟའ་ལྷག་པ་འཆར་ཅན་དེ་ཕ་གིར་བསགས་བསྡད་དུས་སྒོར་4015་ཅིག་ལྷག་ཡོད་རེད། ཨ་ནི་དེ་རིང་གི་ཞལ་འདེབས་དེ་ལ་ཡང་ད་རིང་གི་ཞལ་འདེབས་ཞལ་ལག་གི་ཞལ་འདེབས་དེ་ལ་ཡང་སྒོར་720་ཅིག་བྱུང་། འདི་གཉིས་བསྡོམས་བྱེད་དུས་11835། 11835་འདུག་ཟེར་ཕྱག་ལ་ཡང་འབྱོར་ཡོད་རེད་བ་ལ། ཡིན་ནའི་ད་རིང་གི་སོང་དེ་ལ་ཡང་10771་བྱས། ཨ་ནི་དེ་ནས་མར་འཐེན་དུས་264་མེད་ཞིག་འདུག་ཟེར་ནས་ལྷག་མེད། འོ་དེ་མི་མང་ཚོ་ལ་ཡང་གཙང་མ། ཨ་ནི་ང་ཚོ་གི་ད་ལྟ་ཚར་ཨ་ནི་བརྒྱད་པ་དེ་འདུག་ཆགས་ཀྱི་ཡོད་རེད། ཨ་ནི་ཆེད་དུ་མི་མང་ཚང་མ་མང་པོ་འཛོམས་བཞག་རེད་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ད་ལྟ་ང་ཚོ་གི་རེ་ཇི་སི་ཊ੍ރེ་ཤན་དེབ་སྐྱེལ་བྱས་བྱས་རེད་བ་ལ་ཁ་སང་ཕོམ་ཤོག་ཅིག་ང་ཚོ་འདུག་རྒྱང་ཡ་ཅིག་ཕུལ་ཡོད་རེད། འདི་མང་ཆེ་ཁ་ཤས་ཁ་ཤས་ཅིག་རག་མ་སོང་མེད། མང་ཆེ་ད་རག་སོང་། འདི་འདྲ་ཡིན་དུས་ད་འདི་མགྱོགས་པོ་ཅིག་གནང་རོགས་གྱིས། འདི་ལ་ཡ་པར་གཉིས་དང་ཨ་དྷར་ཀར་ཅིག་འདུག་སེ་དེབ་སྐྱེལ་བྱས་རེད་བ། འོ་འདི་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ང་ཚོ་ལོ་ཊི་ཤོག་གུ་10་10་ཅིག་སྤྲད་ཡོད་རེད་རེད་བ། འདི་སྐུ་མཁྱེན་རག་མ་སོང་རེད་བ། མང་པོ་བྱས་ན་རག་མ་སོང་། མགྱོགས་པོ་མྱུར་དུ་གནང་རོགས་གྱིས། འདི་ཞུ་ལ་ཡ་ས་གནས་བདེ་དོན་ལ་ཡ་སྐུ་ངོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་ག་རེ་བྱས་ནས་ཞུ་བ་ཡིན་ན། ཨ་ནི་ད་རིང་ཧོལ་འདི་དང་ཨ་ནི་ད་ལྟ་ཅོ་སྐལ་བཟང་དབང་ཕྱུག་གི་བརྒྱུད་བྱས་ནས་ང་ཚོའི་གི་ད་ལྟ་ཨ་ནི་སྣོད་ཆས་ཀྱི་རིགས་མང་པོ་ཅིག་ང་ཚོ་འདུག་སེ་གཡར་རོགས་བྱེད་ཞུས་པ་རེད། ཨ་ནི་འདི་འདུག་སེ་ནས་ང་ཚོ་ལ་ཡ་འདུག་སེ་གཡར་ཐུབ་པ་བྱུང་སོང་རེད་བ། ཨ་ནི་ང་ཚོ་ད་ལྟ་བེད་སྤྱོད་ཡག་པོ་བཏང་ཡ་བྱུང་སོང་། དེ་ལ་ཡ་ཨ་ནི་སྐུ་ངོ་ས་གནས་སྐུ་ངོ་བདེ་དོན་དང་ཅོ་སྐལ་བཟང་དབང་ཕྱུག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ང་ཚོ་ཚར་བརྒྱད་པ་བར་དུ་བསགས་པ་རེད། ཨ་ནི་ང་རང་ཚོ་གི་དབུ་མཛད་ལ་ཨ་ནི་ཨ་ཁུ་དཔལ་ལྡན་ཆོས་གྲགས་ལགས་དང་ཅོ་མགོན་པོ་ལགས་ཨ་ནི་ཉི་མ་བཅད་མ་བཅད་པ་བྱས་ནས་ང་ཚོ་ད་ལྟ་བར་དུ་འདུག་སེ་ནས་ཕེབས་ཐུབ་པ་བྱུང་སོང་རེད་བ། ཨ་ནི་འདི་འདྲ་བྱས་ནས་ཁོང་རང་གཉིས་ཀ་ལ་གཞན་པ་ང་ཚོ་གི་ད་གང་ཡང་ཕུལ་ཡ་གལ་སྲིད་མེད། ཡིན་པ་ཡིན་ནའི་རེད་བ། ཨ་ནི་ཁོ་རང་གཉིས་ལ་ཡང་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཅོ་དཔལ་ལྡན་དངོས་གྲུབ་ད་ཅོ་དཔལ་ལྡན་ཆོས་གྲགས་བུད་མེད་ཚོགས་པ་གི་ཚོགས་གཙོ་དང་རྒྱུན་ལས་ཁག་ལ་ཡང་ཚང་མ་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། རབ་དང་རིམ་པ་བརྟན་བཞུགས་འདུག་ཟེར་ནས་ཕུལ་བཀྱག་གནང་དགོས་རེད་གོང་ས་མཆོག་ལ་རེད་བ་ལ། ཨ་ནི་འདི་འདྲའི་ཡ་གནོད་མ་རྒྱག་སེམས་པ་བཟང་པོ་བྱས་ད་ཅིག་ཡོད་རེད་བ་ལ། འདི་འདྲའི་ཡིན་དུས་གང་འདི་བཀའ་སློབ་འདི་གནང་སེམས་པ་ནང་ལ་བཞག་བྱས་ནས་རྒྱལ་བ་དགྱེས་པའི་མཆོད་པ་རེད། འདི་ང་རང་ཚོ་གི་ད་ང་རང་ཚོ་གཞུང་ཞབས་ཡིན་ནའི་རེད། ང་རང་ཚོ་ས་གནས་ཀྱི་ཚོགས་པ་གསུམ་སུ་ཡིན་ནའི་རེད། མི་མང་ཡིན་ནའི་རེད། ཨ་ནི་གོང་ས་མཆོག་གི་བཀའ་དང་མཐུན་པའི་གི་འདི་ང་ཚོ་གི་ཕྱག་ལས་དེ་གནང་དགོས་ཀྱི་ཡོད་རེད། འདི་ང་ད་ག་ནང་བཞིན་གྱི་འདི་བརྒྱུད་བྱས་ནས་འབོད་སྐུལ་ཞུ་གི་ཡོད། མང་པོ་ཅིག་ཕེབས་ཤག་རེད་བ། ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། ཞལ་འདྲེན། འདི་ནི་དེ་དཱལ་མ་ཁ་ནི། ཨ་ནི་མིག་སི་ཝེ་ཇི་ཊེ་བལ། དེ་སུ་པའི་ལྗང་གུ། ཨ་ནི་ཤིང་ཏོག་ཨ་ནི་ཆུ། བྱས་ཨ་ནི་དེ་རིང་གི་ང་ཚོ་ས་གནས་འགོ་འཛིན་ཁོང་ལ་རེད། མི་ལ། ཨོ་ལེ། མ་བྱན་ཆེན་མོ་དེ་རིང་ཆོས་ཆོས་འབྱོར་ལགས་རེད། སློབ་ཟུར་གྱི་ཨ་ནི་གཅིག་ད་དེ་རིང་ཚབ་ཞུས་བྱས་ཨ་ནི་གཅིག་མི་མང་ཚང་མ་མཉམ་དུ་ཌལ་ཧོ་སི་མི་མང་ཆ་ཚང་ཕེབས་ནས་ཨ་ནི་རྒྱལ་བའི་ཞབས་བརྟན་གསར་སྒྲུབ་བྱས་རེད། ད་ག་ནང་བཞིན་གྱི་ཨ་ནི་གཅིག་སྨན་བླའི་གཟུངས་སྔགས་ཨ་ནི་ཉེ་ཆར་འདི་འདྲ་གཅིག་གནས་ཆུང་གི་འདི་འདྲ་གཅིག་ལུང་ཕེབས་ཡོད་དུས་ཨ་ནི་གཅིག་སྨན་བླའི་གཟུངས་སྔགས་གང་མང་མང་བསགས་ཐུབ་ཡ་དང་ཨ་ནི་ཉིན་གུང་ཞལ་ལག་བྱས་འདི་འདྲ་བྱས་ནས་ད་ཡག་པོ་བྱུང་སོང་། ཨ་ནི་དམིགས་བསལ་གྱི་ད་དེ་རིང་དེ་ཨ་ནི་རོགས་པ་གནང་མཁན་ཨ་ནི་བུད་མེད་ལྷན་ཚོགས་ལ་ཡ་རོགས་པ་བྱེད་རོགས་ཞེས་ཞུས་པ་ནང་བཞིན་གྱི་ཨ་ནི་བུད་མེད་ལྷན་ཚོགས་ཀྱི་དངོས་གནས་དེ་ལ་དངོས་གནས་ཕྱག་རོགས་མཉམ་འདེགས་དཔེ་མི་སྲིད་ཡག་པོ་གནང་སོང་། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་གཅིག་དང་ད་ག་ནང་བཞིན་གྱི་ཨ་ནི་ས་གནས་འགོ་འཛིན་ལ་ཡ་ང་ཚོ་དེ་ཧོལ་དེ་ཨ་ནི་འདི་ཐོག་ལ་ཡ་མཐུན་འགྱུར་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་ཨ་ནི་མཐའ་དོན་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་དགོངས་བཞེད་མཐའ་དག་ལྷུན་གྱིས་གྲུབ་པ་དང་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་གྱུར་ཅིག་ཞུ་ཡ་གཅིག་དང་ཨ་ནི་དེ་རིང་གི་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།